འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ར་ཤི་ཡ་གི་ཆེས་མཐོའི་མི་སྣ་ཞིག་གིས་ཨ་མི་རི་ཀ་ལ་ཝེ་ནེ་ཛུ་ལ་གི་གནད་དོན་དང་འབྲེལ་བའི་ཐོག་ནས་ནི་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ར་ཤི་ཡ་སྲིད་གཞུང་རང་གི་ངོས་ནས་ཐད་ཀར་ཨ་མི་རི་ཀ་ལ་ཡོངས་གྲགས་ཀྱི་ཐོག་ནས་སྐྱོན་བརྗོད་བྱས་པའི་དེ་གསར་ཤོས་འདྲ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་2ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་ཆེས་མཐོའི་མི་སྣ་ཞིག་གིས་ཨ་མི་རི་ཀ་སྲིད་གཞུང་ལ་ཝེ་ནེ་ཛུ་ལ་གནད་དོན་དང་འབྲེལ་བའི་ཐོག་ནས་ཧ་ཅང་གི་ཚབས་ཆེ་བའི་ཟེར་ན་མི་འདུག་གང་ལྟར་སྐྱོན་བརྗོད་ཆེན་པོ་ཅིག་ཡོངས་གྲགས་ཀྱི་ཐོག་ནས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད། ཅིག་ར་ཤི་ཡ་གི་སྲིད་འཛིན་ཟུར་པ་དེ་ནི་ད་ལྟ་ར་ཤི་ཡ་གི་རྒྱལ་སྲུང་ལྷན་ཁང་གི་གཙོ་འཛིན་གཞོན་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ཁོ་རང་གི་མིང་ལ་ཌེ་མི་ཊི་རི་མེ་ཌེ་ཝེ་ཌེབ་ལབ་ཡ། ད་ཁོ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཌི་མིར་ཕུ་ཊིན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་ད་ལག་པ་གཡས་ལྟ་བུ་གི་དེ་འདྲ་གི་མི་སྣ་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་ཁོ་གིས་ཨ་ནི་ཨ་མི་རི་ཀ་གི་ཐོག་ལ་སྐྱོན་བརྗོད་བྱེད་རྒྱུ་དེ་གཙོ་བོ་དེ་ཝེ་ནེ་ཛུ་ལ་ནང་ལོགས་ལ་ཨ་མི་རི་ཀ་གིས་དཔུང་འཇུག་ཆེན་པོ་བྱས་པ་མ་ཟད་པའི་གི་ཕ་ནེ་གི་འགོ་གཙོ་ནི་ཁོ་ལ་སི་མ་དུ་རོ་ལབ་ཡ་འདི་བཙན་བཟུང་བཙན་ཁྲིད་བྱས་པའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་རི་ལ་སྐྱོན་བརྗོད་དྲག་པོ་བྱས་པའི་གི་ཆེས་གསར་ཤོས་ཀྱི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ཁོ་གིས་ཨ་མི་རི་ཀ་ལ་ད་རེས་ཀྱི་ཆེས་གསར་ཤོས་ཀྱི་ཨ་ནི་སྐྱོན་བརྗོད་བྱེད་ཡ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཤེས་པའི་ཆ་ནས་དེ་སྔོན་ད་ཨ་མི་རི་ཀ་གི་དཔུང་འཇུག་ཕ་ནང་ལ་བྱས་ནས་ཨ་ནི་འགོ་གཙོ་དེ་བཙན་བཟུང་བཙན་ཁྲིད་བྱེད་སྐབས་སུ་དེ་ཡིན་ན། ད་ར་ཤི་ཡ་དེ་ཚོ་གི་ཡིན་ན་ཅིག་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ལབ་ཡ་དེ་ཚོ་གི་ཡིན་ན་ད་སྐྱོན་བརྗོད་བྱེད་བསྡད་པ་དེ་མི་འགྲིག་ཚུལ་བཤད་བསྡད་པའི་གི་གནས་ཚུལ་ཡོད་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེའི་གི་རྗེས་ལ་ད་རེས་ཁོ་གིས་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་ད་ཨ་མི་རི་ཀ་ལ་སྐྱོན་བརྗོད་བྱེད་རྒྱུ་དེ་གནད་དོན་མང་པོ་ཅིག་ལ་བརྟེན་པའི་ཐོག་ནས་ཨ་ནི་ར་ཤི་ཡ་གི་ཆེས་གསར་ཤོས་ཀྱི་ཡོངས་གྲགས་ཀྱི་སྐྱོན་བརྗོད་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ཁོ་གིས་སྐྱོན་བརྗོད་བྱས་པ་ནང་ལོགས་ནས་ཨ་ནི་སྐད་ཆ་ཅི་ཅིག་བཤད་གི་འདུག་ཟེར་ཡ་ཅིག་རེད་པ། དེའི་གི་ཐོག་ནས་བཤད་ཡོང་དུས། དང་པོ་དེ་ཁོ་ག་རེ་བཤད་གི་འདུག་ཟེར་ཙམ་པ། ཝེ་ནེ་ཛུ་ལ་ནང་ལོགས་ལ་ཨ་མི་རི་ཀ་གི་དམག་གི་དཔུང་འཇུག་བྱས་པ་དེ་ཨ་ནི་རང་བཞིན་གྱི་རྐུན་མ་གི་བྱ་བ་ལས་ཀ་བྱེད་སྟངས་ཅིག་རེད་མ་གཏོགས་པའི་གི་དེའི་ཨ་ནི་གི་དམག་མི་དང་དམག་མི་གི་གདོང་ཐུག་དང་དཔའ་བློ་ཁོག་གི་ཐོག་ནས་གང་ཡང་མ་ཡིན་པ་འདི་རྐུན་མ་གི་བྱ་བ་ལས་ཀ་དེ་རེད་ཟེར་ནས། ད་རྐུན་མ་ཟེར་ཡོང་དུས་ཙམ་པ་དཔེ་མི་སྲིད་ཀྱི་སྡུག་ཅག་མི་གི་ཡིན་ན་མི་གི་འདྲེ་སྡུག་པ་ཟེར་ནས་ད་དེ་འདྲ་ཅིག་རེད་ནི་རེད་པ། ཨ་ནི་ཅིག་ཅི་ཟེར་གི་རེད། ཅིག་ལྐོག་ལྐོག་སུད་སུད་ནས་ད་ཅིག་ཅི་ཟེར་གི་རེད། གཞན་གྱི་རྒྱུ་ནོར་འཕྲོག་རྒྱུ་ཡིན་ན་རེད། གཞན་ལ་གནོད་སྐྱེལ་རྒྱུ་ཡིན་ན་རེད། ད་ག་རེ་ཡིན་ན་ད་དེ་ལྟ་བུ་གི་ཨ་ནི་སྐུ་ལས་བྱས་བསྡད་པ། ད་ད་རེས་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ཝེ་ནེ་ཛུ་ལ་ནང་ལོགས་དཔུང་འཇུག་བྱེད་རྒྱུ་གི་དམག་གི་ལས་འགུལ་འདི་འདྲ་ཡིན་ན་རང་བཞིན་གྱི་འདི་ལྟ་བུ་གི་རྐུན་མ་གི་བྱ་བ་ཞིག་གང་འདྲ་ཅིག་རེད་ཟེར་ནས་དེ་འདྲ་ཅིག་ལབ་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་གཉིས་པ་ཅི་བཤད་འདུག་ཟེར་ཙང་། ད་ཕ་ནང་དཔུང་འཇུག་བྱས་ནས་དེ་ནས་ད་ཝེ་ནེ་ཛུ་ལ་གི་འགོ་གཙོ་དེ་བཙན་བཟུང་བཙན་ཁྲིད་བྱས་ལེ་མི་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ཕ་ནི་གི་འགོ་གཙོ་ཨ་ནི་ད་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ཚོ་གི་ཡིན་ན་ཝེ་ནེ་ཛུ་ལ་ཟེར་རྒྱལ་ཁབ་དེ་ཁྲིམས་མཐུན་ཡིན་པ། འགོ་ཁྲིད་ཁྲིམས་མཐུན་ཡིན་པ་ཚང་མ་བཤད་བསྡད་ལེ་རེད་པ། ད་ཁོ་རང་ཚོ་འཐུས་ཤོར་རྒྱལ་ཁབ་ཡིན་ཚར་དུས། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ཡིན་ན་ཁྲིམས་མཐུན་མ་ཡིན་པ་ཁོ་སྒེར་གཅོད་པ་གི་ཡིན་པའི་གི་ད་གང་ལྟར་དེ་འདྲ་གི་འགལ་ཟླ་གི་ཐོག་ནས་བྱུང་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་འཛིན་བཟུང་བྱེད་རྒྱུ་འདི་ཡི་གི་ཨ་ནི་འཛམ་གླིང་གི་དམིགས་བསལ་གི་ལམ་ལུགས་ཟེར་ཡ་ཅིག་ཡོད་རེད་པ། འཛམ་གླིང་སྤྱི་ཡོངས་ཀྱི་ད་གཙོ་བོ་དེ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་ན་ལེ་མི་རེད། Global System ལབ་ཡ་འདི་ཚང་མ་ཨ་ནི་རྦད་དེ་གཏོར་སྐྱོན་གཏོང་ཡོད་པའི་གི་དེ་འདྲ་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་དེ་འདྲ་གི་ཨ་མི་རི་ཀ་ལ་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ནས་གཞན་པ་གཅིག་དེ་ཅི་བཤད་ཡོད་འདུག་ཟེར་ན། ད་འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱལ་སྤྱི་གི་ཁྲིམས་ཟེར་ཡ་ཡོད་ནི་ལ་མི་རེད། དེ་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅི་ཟེར་གི་རེད། ཅིག་ཁྲིམས་དང་སྒྲིག་གཞི་གི་འོག་ནས་འཛམ་གླིང་སྤྱི་ཡོངས་ལ་ཁྱབ་པའི་གི་དམིགས་བསལ་གྱི་ཁྲིམས་དང་སྒྲིག་གཞི་ཁོ་རང་ཚོར་ད་ཡི་གེ་ནས་བཀོད་བཞག་པ་ཡོད་ལེ་རེད། དེ་ཡིན་པ་ཡིན་ན་ད་མང་པོ་ཅིག་ད་སྲུང་མི་ཐུབ་པ་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་རེད། དེ་ཡིན་ཙང་པ་ད་ད་རེས་ཨ་མི་རི་ཀ་གི་བྱ་སྤྱོད་འདི་འདྲ་ཡིན་ན་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཟེར་ཡ་འདི་ཡིས་ཨ་ནི་རྩིས་མེད་རྡོག་རོལ་གཏོང་བའི་གི་ལས་ཀ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་བཤད་ཡོད་འདུག་ཟེར་ཙམ་པ། ཁོ་གིས་ཨ་ནི་ད་ལྟ་ཝེ་ནེ་ཛུ་ལ་ནང་ལོགས་ལ་ད་ རྒྱ་ནག་ཆི་ཟེར་གི་རེད་གོ། ཨ་མི་རི་ཀ་གི་དཔུང་འཇུག་ཆེན་པོ་དེ་འདྲ་བྱས་ནས་ནི་འགོ་གཙོ་བཙན་བཟུང་བཙན་ཁྲིད་བྱས། ད་ད་ལྟ་ཨ་མི་རི་ཀ་ནང་ལོགས་བཙོན་འཇུག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། འདི་འདྲ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་ངོས་ལེན་མི་ཐུབ་ཡག་གི་གནད་དོན། ཁྲིམས་མཐུན་གྱི་རྒྱལ་ཁབ་ཅིག་གི་འགོ་ཁྲིད་དེ་འདྲ་ཁྲིད་པའི་དེ་འདྲ་ཡིན་ན་ད། ཧ་ལས་པ་གི་ཆི་ཟེར་གི་རེད་གོ། ཅིག་ཁྲིམས་འགལ་གྱི་བྱ་སྤྱོད་ངན་པ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ། ཁོ་གི་དཔེ་ཅིག་བཞག་འདུག་དེ་དང་འབྲེལ་བའི་གི་གལ་སྲིད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་པ་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཅིག་གིས་ཨ་ནི་དེ་འདྲ་བྱས་ནས་རྐུ་མ་ཁུར་སོང་བ་ཡིན་ན། དེ་ལ་ཨ་ནི་ཨ་མི་རི་ཀ་གིས་ཡོངས་གྲགས་ག་རེ་སྐད་ཆ་བཤད་གི་རེད་ཟེར་ན། ཨ་ནི་འདི་དམག་འཁྲུག་གི་བྱ་སྤྱོད་ཅིག་ཡིན་པ་ལ་ངོས་འཛིན་བྱེད་གི་རེད་མ་གཏོགས་པའི་གི་ཨ་ནི་དེ་ཁྲིམས་མཐུན་ཡིན་པ་ཅིག་རྩ་བ་ཉིད་ནས་ངོས་འཛིན་བྱེད་ཡ་ཅིག་ཡོང་སྲིད་གི་མ་རེད་ཟེར་ནས། གང་ལྟར་ཁོ་གི་དེ་འདྲ་ཅིག་དཔེ་བཞག་འདུག་དེ་ཡིན་ཙང་དཔེ་འདི་ནང་ལོགས་ནས་ད་རེས་ཨ་མི་རི་ཀ་གི་བྱ་སྤྱོད་དེ་འདྲ་ཡིན་ན་རང་བཞིན་གྱི་དམག་འཁྲུག་གི་བྱ་སྤྱོད་ངན་པ་ཅིག་ཟེར་ཡ་ཅིག་རེད་བ། Act of War ལབ་ཡ་ཅིག་མ་གཏོགས་དེ་ལ་ཁྲིམས་མཐུན་དང་རྒྱུ་མཚན་ཡོད་པ་ཅིག་གང་ཡང་ཅིག་མེད་པའི་གི་དེ་འདྲ་གི་ཁོ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཁོ་སྐད་ཆ་ནང་ལོགས་ནས་ཨ་ནི་གནད་དོན་འགའ་འདྲ་ཅིག་ཕྱི་ལ་གསལ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་ཅིག་དེ་ཆི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ཅིག་ད་ཅིག་ཇེ་སྡུག་འདྲ་ཅིག་རང་བཞིན་གྱི་ཆགས་བསྡད་ཡ། ལྷག་པར་དུ་ད་ཅིག་ཡུ་ཁུ་རེན་གྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་རེད། དེ་ནས་ཝེ་ནེ་ཛུ་ལ་ནང་ལོགས་བཙན་འཛུལ་བྱས་ནས་ད་ཁོ་གི་འགོ་གཙོ་བཙན་ཁྲིད་བྱས་པའི་འདི་འདྲ་ཡིན་ན་ཧ་ཅང་གི་ད་ལྟ་ཝེ་ནེ་ཛུ་ལ་གི་འཐུས་ཤོར་རྒྱལ་ཁབ་དེ་ཚོ་གི་འགོ་ཁྲིད་ཚོ་ངོ་ཚ་པོ་བཟོས་བཞག་པའི་དེ་འདྲ་རེད། རྒྱུ་མཚན་ཅི་རེད་ཟེར་ན། ཁོང་ཚོ་ཡིན་ན་ནམ་རྒྱུན་རྦད་དེ་འཐུས་ཤོར་རྒྱལ་ཁབ་དྲང་མོ་ཅིག་ཡིན་ཟེར་ནས། རྒྱལ་ཁབ་གཞན་པ་ཅིག་གིས་བྱས་པ་ཡིན་ན་དེ་གི་རྒྱབ་རྩ་ཡོད་མདོག་མདོག་བྱས་ནས་ད་དེ་འདྲ་གི་དཔུང་པ་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་གི་ཁོ་རང་ཚོ་གི་འཐུས་ཤོར་རྒྱལ་ཁབ་ཅིག་ལ་ཨ་ནི་ཁོ་རང་ཚོ་གི་ཁ་གཏད་ཡིན་པའི་གི་རྒྱལ་ཁབ་དེ་འདྲ་གི་ཉེན་ཁ་བཟོ་འོང་དུས་ཁོ་རང་ཚོ་གི་གང་ཡང་མ་འཇོན་པའི་གི་རྣམ་པ་ཅིག་ཐོན་འོང་དུས་འདི་གི་མཐོང་ཆུང་གི་རང་བཞིན་གྱི་རྣམ་པ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་དེའི་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཨ་ནི་ཨ་མི་རི་ཀ་དེ་ཚོ་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་ཆགས་པའི་གི་དེ་འདྲ་གི་བཟོ་ལས་རེད། གཉིས་པ་དེ་འདྲ་ཡིན་ན་ཝེ་ནེ་ཛུ་ལ་ཟེར་རྒྱུ་དེ་ད་སྣུམ་དེ་འཛམ་གླིང་ནང་ནས་སྣུམ་གྱི་དམིགས་བསལ་གྱི་ད་མཛོད་ཟེར་ན་རེད། དེ་ཆེ་ཤོས་འདྲ་ཅིག་ངོས་འཛིན་བྱས་བསྡད་པ་མ་ཟད་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་དེ་ཚོ་ཡིན་ན་ད་གི་སྣུམ་ཉོ་མཁན་གྱི་ཆེས་ཆེ་ཤོས་ཡིན་པ་ཤེས་བསྡད་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཅིག་བྱས་ནས་ད་ལྟ་ཨ་མི་རི་ཀ་གི་ཝེ་ནེ་ཛུ་ལ་གི་དམིགས་བསལ་གྱི་གནད་དོན་མང་ཆེ་བ་དེ་སྟངས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མི་འདུག་དེ་ཡིན་ཙང་མ་དེའི་གི་ཐོག་ནས་རང་བཞིན་ཁོང་ཚོ་ཚོང་འབྲེལ་དཔལ་འབྱོར་ཐོག་ནས་ཡིན་ན་ཧ་ལས་པ་གི་ད་ཉེན་ཁ་ཆེན་པོ་གྱོང་གུད་ཆེན་པོ་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདོད་དུས་དེའི་གི་རང་བཞིན་གྱི་འགལ་ཟླ་དང་འཁོན་འཛིན་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་གསུམ་པ་དེ་གནད་དོན་ཆེ་ཐོན་གི་འདུག་ཟེར་དུས་ཙམ་པ་ད་རེས་ཌི་མི་ཊི་རི་གི་དཔེ་བཞག་རྒྱུ་དེ་གལ་སྲིད་ཌོ་ནལ་ཊམ་པ་དེ་རྒྱལ་ཁབ་གཞན་པ་གི་ཨ་ནི་ཆི་ཟེར་གི་རེད། མ་དུ་རོ་ནང་བཞིན་གྱི་བཙན་ཕུད་བྱས་སོང་བ་ཡིན་ན། ད་དེ་དམག་འཁྲུག་ཅིག་གི་བྱ་སྤྱོད་ཅིག་མ་གཏོགས་ངོས་འཛིན་གང་ཡང་བྱེད་གི་མ་རེད་ཟེར་རྒྱུ་དེ་གོ་རྒྱུ་ཆེན་པོ་ཡོད་པ་ཅིག་གཅིག་ནས་ཨ་མི་རི་ཀ་གི་ལན་སློག་རྒྱུ་དེ་དེ་དམག་འཁྲུག་ཅིག་གི་བྱ་སྤྱོད་མ་གཏོགས་ངོས་འཛིན་བྱེད་གི་མ་རེད་དེ། ཨ་ནི་ཝེ་ནེ་ཛུ་ལ་ལ་དེ་འདྲ་བྱེད་རྒྱུ་དེ་ཁྲིམས་མཐུན་མ་ཡིན་པ་ཁོ་གི་དེ་གཅིག་བཤད་ཡོད་པ། གཞན་གཅིག་ནི་ཅི་བཤད་གི་འདུག་ཟེར་ཙམ་པ་འདི་ཨ་ནི་ར་ཤི་ཡ་གི་ལྐོག་འཇུག་གི་ཐོག་ནས་ཡང་ན་ཐད་ཀར་མ་ཡིན་པ་གི་སྐད་ཆ་ཅིག་ཟེར་ཡ་ཅིག་ཡོད་རེད་བ། ཟུར་ཟ་གི་སྐད་ཆ། འདི་ཨ་ནི་ཅིག་ཧ་ལམ་མ་སོང་ན་ཌོ་ནལ་ཊམ་པ་དེ་ཁོ་རང་ཚོ་གི་ངོས་ནས་ཅིག་རྐུ་མ་བརྒྱབ་ཡིན་མདོག་མདོག་གང་ལྟར་དེ་འདྲ་གི་ཉེན་བརྡ་ཅིག་རང་བཞིན་གྱི་འདི་ནང་ལ་མངོན་ཐུབ་ཡག་གི་ཡོད་འདི་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་རེས་ཀྱི་ཨ་ནི་ཅིག་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཌི་མི་ཊི་རི་གི་སྐད་ཆ་བཤད་རྒྱུ་དེ་དང་ཁོ་རང་ཚོ་གི་བསམ་བློ་གཏོང་ཤུགས་ལ་བྱ་བ་བྱེད་སྟངས་དེ་ཚོ་ཡིན་ན་100%ཐམ་པ་ཨ་ནི་རྒྱབ་འགལ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་ཨ་ནི་ར་ཤི་ཡ་གི་ད་ག་ཚོད་མི་གཅིག་མ་ཡིན་པ་ཆེས་མཐོའི་གི་ད་ཧ་ལམ་མ་སོང་ན་པུ་ཏིན་གི་རྗེས་ཀྱི་མི་སྣ་གལ་ཆེན་འདི་འདྲ་གཅིག་གི་ཨ་ནི་བཤད་ཡོང་དུས་དེ་ར་ཤི་ཡ་གི་ད་ལྟ་སྲིད་གཞུང་གི་ཨ་ནི་ཅིག་ལངས་ཕྱོགས་དང་ཁོ་རང་ཚོ་གི་མཚོན་རྟགས་རང་བཞིན་གྱིས་ཆགས་ཡོང་དུས་འདི་ཡི་གི་ཨ་ནི་ཅིག་ཨ་མི་རི་ཀ་ལ་དམིགས་བསལ་གྱི་ཉེན་ཁ་དང་ཡང་ན་ཆི་ཟེར་གི་རེད་ཅིག་བརྡ་ལན་ཆེན་པོ་ཅིག་བཏང་ཡོད་པའི་གི་ཐོག་ནས་ཁོ་གཉིས་བར་ལ་ཛ་དྲག་གི་གནས་སྟངས་དེ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་འདྲ་བོ་དེ་ཡིན་ཙང་མ་འདི་དེ་འདྲ་གི་གནས་ཚུལ་སོང་ང་ཚོ་ཡང་ད་ལྟ་ཡར་ལོག་ཤོང་ཡོད་ད་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།